སེམས་ཅན་ཐམས་ཅད་ལ་ཡ་ཨེ་ནི་སྙིང་རྗེ་ཀུན་ནས་བསླངས་སེ་སངས་རྒྱས་སི་གོ་འཕང་ཐོབ་འདོད་ཡོད་པ་ཙམ་མ་ན་ལ། དེ་ཐོབ་ཅེས་སི་རྒྱུ་ཨེ་ནི་ང་དང་ཐོས་བསམ་སྒོམ་གསུམ་གྱི་ལམ་གྱི་ཉམས་ལེན་ལ་ཡ་བརྩོན་ན་མཛད་མཁན། དེ་ནང་ནས་ཡང་གཙོ་བོ་ཨ་ལེ་གནས་སྐབས་པོ་དག་ས་ཡི་ག་ཡོན་ཏན་གཞིར་གྱུར་མའི་སྒོ་ནས་ཐེག་པ་ཆེན་པོའི་ཆོས་གསང་སྔགས་དང་བཅས་པའི་ཉམས་ལེན་པོ་ཨེ་ནི་གསོལ་འདེབས་ཀྱི་ཚུལ་ལ་བཞུགས་སུ་ཡོད་མཁན་པོ་སློབ་གཉེར་མཛད་མཁན་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་དེ་རིང་ང་དང་ད་མདང་འཕྲོ་བོ་ཧ་ལྷག་མ་བོ་ཀ་བོ་ཁེ་ཏེ་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱོང་ཚུལ་ལས་ནང་ནས་མདང་ང་དང་ཆ་ཚར་མཁན་པོ། མདང་ཉི་མ་དྲུག་པའི་ཞག་ཆ་ཚར་མཁན་པོ་ང་དང་འཁོར་བ་ལས་ངེས་པར་འབྱུང་ཚུལ་ཞུ་མཁན་པོ་སོང་བ་ལས་ཀ་བོ་ཁེ་ཏེ་ན། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཨེ་ནི་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོར་སྐྱེ་བར་བྱིན་གྱིས་རློབས་ཞུ་མཁན་པོ་མདང་ང་དང་ཚར་མཁན་པོ་སོང་། ཀ་བོ་ཁེ་ཏེ་ན་འཁོར་བ་ལས་ངེས་པར་འབྱུང་ཚུལ་པོ་ཧ་ལས་ང་དང་ངེས་པར་འབྱུང་ཚུལ་པོ་ག་ཟུག་ཞིག་ཡིན་ཞུ་མཁན་པོ་ང་དང་མདང་ཚར། དེ་བོ་ཚར་ཏེ་ན་དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་ཚུལ་ད་མདང་དེ་བའང་ཡིན་ནོག། དེ་དེ་བའི་ཡོག་པ་ང་དང་ངེས་པར་འབྱུང་ཚུལ་པོ་ཚར་ན་དེ་ནི་ངེས་པར་འབྱུང་སྟེ་འཁོར་བ་ལས་ངེས་པར་འབྱུང་སྟེ་ཡང་ན་ཐར་པའི་ཕྱོགས་ཀ་ངེས་པར་འབྱུང་སྟེ་ཨེ་ནི་ལམ་ལ་སློབ་ཚུལ་ཟེར་ཏེ་ཧ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་སློབ་ཚུལ་དངོས་པོ་འདི་ཡིན་ནོག། དེ་ཡང་ང་དང་མདང་ཙོགས་ལ་ད་དེ་ནང་ནས་ད་གཙོ་གཙོ་ཨི་ཀ་ང་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་ཚུལ་ཆ་ད་ན་མཉམ་པོ་ང་དང་ག་ཟུག་ཡིན་ནོག་ཟེར་ན། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་སློབ་ཚུལ་ཟེར་ཀ་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་པོ་ཅི་ཡོད་ཀྱག་ཞུས་ན། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ། དེ་གསུམ་མ་ང་དང་ཉམས་ལེན་ག་ཟུག་གི་མཛད་དགོས་ས་ཞུ་མཁན་པོ། དེ་གསུམ་མའི་ཉམས་ལེན་པོ་ཤ་ཆེ་སེ་དུས་ལ་བབས་སེ་ནོག་ལེ། ད་དེ་གསུམ་མའི་ནང་ནས་ཡང་དག་ས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་ཚུལ་ཆ་ཙ་ནས་དེ་གསུམ་མའི་བསླབ་པ་དེ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་མའི་ནང་ནས་ཡང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའོ་རྨང་གཞི་ཙོགས་ཤིག་ནོ་ཞུ་ནོ་ཧ། ཀ་བོ་ཁ་ཏེ་ན་ང་དང་ཞིང་ཞིག་ཙོགས་ཤིག་ཡོད་ན་ཞིང་བེ་ག་ང་དང་ལོ་ཏོག་འདྲ་གྲོ་སྲད་མ་ཅི་ཞིག་སྐྱེད་ན་ཡང་ང་དང་རྩ་བ་ཐུག་ས་བོ་ཞིང་བོ་རྒྱལ་ལ་ཞིག་ཡོད་ན་དེ་ག་ལོ་ཏོག་པོ་རྒྱལ་ལ་ཞིག་སྐྱེས་ཡོང་ང་ནོ་ཞུ་བ་ཙོགས་ལ་ཡ། ཨི་བསླབ་པ་གསུམ་མའི་ནང་ནས་ཡང་ཞིང་ཙོགས་པོ་ཁེ་ཏེ་ན་ང་དང་ཚུལ་ཁྲིམས་ལོ་བ་ལ་ཚུལ་ཁྲིམས་མའི་བསླབ་པའོ་ཞིང་ཙོགས་ཤིག་ཀྱང་ཀ་བོ་རྒྱལ་ལ་ཡོད་ན་དེ་ནས་བདེན་པ་ཁོ་རང་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཞུ་མཁན་པོ་ནང་བསླབ་པ་ཤེས་རབ་ཀྱི་བསླབ་པ་ཞུ་མཁན་པོ་རང་བཞིན་ནས་རྒྱལ་ལ་ཡོང་བ་ཀྱང་ཞུ་བ་སང་གལ་ཏེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའོ་རྨང་གཞི་བོ་ཁེ་ཏེ་ན་ང་དང་དམག་གདན་ཙོགས་པོ་ཡང་ན་ང་དང་ཞིང་ཙོགས་པོ་རྒྱལ་ལ་ཞིག་མེད་ན་དམིགས་བསལ་ལས་དེ་ནས་ལས་དང་པོ་བ་ཞིག་གིས་ཚུལ་ཁྲིམས་ཀྱི་བསླབ་པ་ཅིག་ཚུལ་བཞིན་དུ་སྲུང་ཅེས་དང་དེ་ཟུག་མ་ནས་མེད་ན་དེ་ནས་བསླབ་པ་གཞན་གཉིས་པའི་ཐོབ་ཅེས་ཧ་ལས་པའི་དཀགས་པོ། བསླབ་པ་གཞན་གཉིས་ལ་ཡང་ཅིག་ཉམས་ལེན་རྣལ་མ་ཞིག་ཡོང་ཅེས་ཉམས་ལེན་རྒྱལ་ལ་ཞིག་ཡོང་ཅེས་པོ་མ་ནས་ཧ་ཅང་དཀགས་པོ་ཞིག་ཡིན་ནོ། དེའི་ནང་ནས་ཡང་ད་ལྟ་དེ་གསུམ་མའི་ནང་ནས་ད་ལས་གནས་སྐབས་ཡོད་ཞུ་ན་ང་དང་ཚུལ་ཁྲིམས་ཀྱི་བསླབ་པ་ཡིན་ན་གཙོ་བོ་ཤ་ད་ནོ་ཧ་ལ། ད་ང་དང་ཚུལ་ཁྲིམས་ཀྱི་བསླབ་པ་སློབ་ཚུལ་བོ། ད་འོ་ན་ཨི་ཀ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་སློབ་ཚུལ་ནང་བསླབ་པ་ཤེས་རབ་ཀྱི་བསླབ་པ་སློབ་ཚུལ་བོ་ཨི་ཀ་ཅི་ཡ་མ་ཞུ་ནོག་ཞུ་ན་ཨི་ཡོ་ག་ཞུ་ནོག། ང་དང་སྐྱེས་བུ་ཆེན་མོ་སྐྱེས་བུ་ཆེན་མོའི་ལམ་གྱི་རིམ་པ་ཤ་ཙ་ནས་ཨེ་ནི་ང་དང་ཏིང་ངེ་འཛིན་གྱི་བསླབ་པ་ཞི་གནས་ཤེས་རབ་ཀྱི་བསླབ་པ་དང་འབྲེལ་བའི་ཐོག་ནས་ང་དང་ལྷག་མཐོང་ཡིན་ན་ཚུལ་བོ་ང་དང་སྟེང་ནས་སྐྱེས་བུ་ཆེན་མོའི་སྐབས་ལ་བཤད་དོ་ཧ་ལ། དག་ས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་པ་ཤ་ཙ་ནས་ད་བསླབ་པ་གསུམ་གྱི་ནང་ནས་ཡང་བསླབ་པ་ཕྱི་མ་གཉིས་ཀྱི་སྐབས་ཁེ་ཏེ་ན་བསླབ་པ་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པའི་གཞི་རྟེན་རྨང་གཞི་ཞིང་ཙོགས་པོ་ང་དང་རྩ་བ་ཙོགས་པོ་གཙོ་བོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ནོ། ད་དེའི་སློབ་ཚུལ་བོ་འདིར་ང་དང་ཡི་ག་ཉི་མ་བདུན་པའི་ཞག་པོ་ཡི་ག་ཤོ་ལོ་ཀ་གཅིག་ནང་འབྲེལ་ཏེ་འདུག་ག་ལེ། ད་རྩ་བ་ཞུ་ན་ཅི་འདུག་ཞུ་ན། མདང་ང་དང་ཅི་ཚར་ཞུ་ན། ཉེས་དམིགས་རིག་ནས་སུའི་ཉེས་དམིགས་ཞུ་ན། ཡང་ན་འཁོར་བའི་ཕུན་ཚོགས་སྲིད་པའི་ཕུན་ཚོགས་ཀྱི་ཉེས་དམིགས་ང་དང་སྐྱོན་མཐོང་སེ། ཨེ་ནི་ང་དང་སྲིད་པ་འཁོར་བ་ཞེན་པ་ལོག་སེ། ཨེ་ནི་ཐར་བའི་བདེ་བ་ལ་ཨེ་ནི་ཐོབ་འདོད་ཤུགས་ཆེན་མོ་སྐྱེ་བར་བྱིན་གྱིས་རློབས་ཞུ་ག་ནོ་སོང་བ་ལས་ཀ་བོ་ཁེ་ཏེ་ན་ང་དང་ངེས་འབྱུང་གི་བསམ་པ་བོ་ཡིན། ངེས་འབྱུང་གང་ལས་ངེས་པར་འབྱུང་བ་ཟེར་ན་འཁོར་བ་ལས་ངེས་པར་འབྱུང་བ། ག་རུ་ངེས་པར་འབྱུང་བ། གང་ལ་ངེས་པར་འབྱུང་བ་ཟེར་ན་ཐར་བ་ལ་ངེས་པར་འབྱུང་བ་ཞུ་ཐལ་ལ། ད་གཙོ་བོ་ ཐར་བ་ཐོབ་ན་བསམ་པའི་བསམ་པ་ཞིག་ད་ཡི་འཁོར་བའི་སྡུག་བསྔལ་ལ་ཡང་འཇིགས་ཤིང་སྐྲག་སྟེ་ཧ་ལ། ང་དང་ངན་སོང་གི་སྡུག་བསྔལ་གཅིག་པོ་མ་ནི་ལ་འཁོར་བ་ཀ་རུ་སྐྱེས་ན་ཡང་ཨ་ལེ་གནས་སྐབས་ཅིག་བདེ་བ་ཙ་པིག་ཞིག་ཙ་པིག་ཞིག་ཡོང་ན་ཡོང་། ང་དང་ཀ་རུ་ལ་ཀ་ཅི་ལ་དྲག་པོ་ཞིག་ག་སྐྱེས་ནའང་ཅི་མི་དྲག་པོ་ཞིག་ག་ང་དང་སྐྱེ་བ་ལེན་ན་ཡང་འཁོར་བའི་ནང་ཡོད་ཕྱིན་ཆད་ལ་ཡ། ད་ཨ་ལེ་གནས་སྐབས་ཅིག་ང་དང་མི་ཡ་སྐྱེ་ནོག་མི་ཡ་སྐྱེས་ནའང་མང་པོ་མང་པོ་ཞིག་ང་དང་འཛམ་གླིང་ཀ་ལོ་100་ལུས་ས་འགྲོ། ལོ་110་ལུས་ས་འགྲོ། དེའི་སྟེང་ནས་དེ་ནས་ཡང་ཁོ་རང་ལས་དང་ཉོན་མོངས་གཞན་དབང་ཅན་སོང་པ་སང་དེ་ནས་ཡང་ཁོ་རང་ཅིག་དེ་ཞག་ང་ལ་ཞུ་བ་ཙོགས་ལ་ཡ་བདེ་འགྲོ་བ་སྐྱེས་ཏེ་དེ་ནས་ཡང་བདེ་འགྲོ་བ་སྐྱེ་ཅེས་པོ་ནི་ཧ་ལས་པའི་དཀགས་པོ་ནོག་ཞུ་དེ་ང་དང་སེན་མོའི་ནང་ཐལ་བ་ཙོགས་སེ་ནོག་ཞུ་དེ། ད་བདེ་འགྲོ་ཞིག་ག་སྐྱེས་ཏེ་དེའི་སྟེང་ནས་ངན་འགྲོ་བ་དེ་ངན་འགྲོ་བ་སྐྱེས་ཏེ་ཡང་ངན་འགྲོ་ནས་ངན་འགྲོ་ངན་འགྲོ་ནས་ངན་འགྲོ་བ་སྐྱེ་མཁན་པོ་ནི་དཔེ་ས་ཆེན་པོའི་ང་དང་འཇིག་རྟེན་གང་པོའི་ཀ་ཡོད་མཁན་ནི་ཐལ་བ་ཙམ་ཞིག་ཡོད་དེ་ཚོ་ཅིག་ཡིན་ནོག་ཞུ་ཡིན་ཅིག་ད་དེ་ཧ་ལས་པའི་མང་པོ་ཅིག་བདེ་འགྲོ་བ་སྐྱེས་ཏེ་ཡང་བདེ་འགྲོ་བ་སྐྱེ་ཅེས་མ་དཀོན་པོ་ཅི་ཡིན་ནོག་ཞུ་ན་ད་སང་ད་ཨིན་ན་འཛམ་གླིང་ག་གཟིགས་ན་ཡང་བདེན་པ་ཁོ་རང་ཆོས་བསམས་ཏེ་ཨེ་ནས་ཅིག་ང་དང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྒྱ་ལ་ཞུགས་སུ་སྲུང་མཁན་མི་ཙམ་ཞིག་འདུག་ཟེར་ན་མ་ནི་ཧ་ལས་པའི་དཀོན་མོ་ཡང་ནས་དཀོན་མོ་ཞིག་དེའི་ནང་ནས་ཡང་ད་དགེ་བ་སྡིག་པ་ཁས་ལེན་བཅོ་མཁན་པོ་ཁོ་རང་དཀོན་མོ། ཁས་ལེན་བཅོ་ནང་ལུས་ངག་ཡིད་གསུམ་མའི་དགེ་བ་སྡིག་བཅོ་མཁན་པོ་ཧ་ལས་པའི་ཅིག་དཀོན་མོའི་ནང་ནས་དཀོན་མོ་ཞིག་སྦྱིན་སོགས་ཕར་ཕྱིན་དྲུག་ལ་ཡང་ཉམས་ལེན་མཛད་མཁན་པོ་མ་ནི་ཁོ་རང་ཅིག་ང་དང་བརྒྱ་ཆ་1་ཡང་མེད་མཁན་འདུག་ག་ལེ། ཡི་འཛམ་གླིང་ཀ་མི་ཀུན་ནང་ནས་བརྒྱ་ཆ་1་ཡང་མེད་མཁན། ད་འཛམ་གླིང་ན་སེམས་ཅན་ཀུན་ནང་ནས་ད་མ་ནི་ཧ་ལས་པའི་མ་ནི་ཉུང་ཉུང་ནང་ནས་ཉུང་ཉུང་བ་ཁོ་རང་ང་དང་སི་ཏ་ཙམ་ཞིག་མ་ནི་ཨི་ཟུག་ཞིག་ཡང་ཡོད་ཀྱག་ཧ་ཟེར་ཤེས་ཙོགས་ཤིག་མ་ནི་མེད་དེ་ནོག་ག་ལེ། ད་དེ་ཟུག་སྐལ་བ་ཞིག་དེ་ཟུག་གནས་སྟངས་ཤིག་ག་དེ་བདེན་པ་ཁོ་རང་ང་དང་ཅིག་ང་དང་མི་ཡར་སྐྱེ་ཅེས་པོ་དཀོན་མོ་ཞིག་ད་མི་ཡར་སྐྱེ་ན་ཡང་མང་པོ་མང་པོ་ཚུན་ན་ལོ་100་ཞིག་སོང་། ལོ་100་བར་པོ་ང་དང་དགེ་བ་ནི་ཐེབས་པ་ཡང་སོ་མ་ནང་དྲག་ཨི་ཟུག་ཞིག་ནི་མ་བཅོས་པ་སང་སྔན་མ་དགེ་བ་མཛད་དེ་ཡོད་མཁན་པོའི་པེ་ད་དག་ས་ང་དང་འབྲས་བུ་ཙོགས་པོ་ཨི་ཀ་རོབ་མི་ན་ན་མཉམ་པོ་སྔན་མ་དགེ་བའི་ནོར་བུ་ཙོགས་པོ་ཧ་ལ་ང་དང་དགེ་བ་བསགས་ཏེ་ཡོད་མཁན་ནི་གལ་ཏེ་དགེ་བ་བོ་ནོར་ཞིག་ཡིན་ན་སྐྱེ་བ་སྔན་མ་ནས་སྔན་མ་བསགས་མཁན་ནི་ནོར་བུ་དག་ས་ང་དང་ལོངས་སྤྱོད་ཅེས་ཤིག་མ་ནི། དེ་ནོར་བུ་དག་ས་ང་དང་ཡོད་ད་པེ་ནེ་ཙོགས་ཤིག་ཡིན་ན་པེ་ནེ་བོ་སྐྱག་ཅེས་མ་ནི། ནོར་ཙོགས་ཤིག་ཡོད་ན་དེ་བོ་ང་དང་ཨི་ཟུག་ཅོ་ཅེས་ཤིག་མ་ནི། ཡང་ནོར་སོ་མ་མ་ནི་བསགས་ཅེས་མེད་པ་སང་། ཨི་སྐྱེ་བའི་ཀ་ང་དང་ཙམ་ཞིག་ནོར་བུ་ཨི་ཟུག་ཡུས་ཅོ་ནང་ཅོ་ཙམ་ཞིག་བེད་སྤྱོད་ཅོ་ནང་ཅོ། དེ་ནི་ཨི་སྐྱེ་བ་བོ་ཚར་ན་མཉམ་པོ་དེ་ནི་དགེ་བའི་ནོར་ཙོགས་པོ་ཚར་སོང་སྟེ། དེ་སྟིང་མ་དགེ་བ་སོ་མ་ནི་མ་བསགས། སྔན་མའི་དགེ་བའི་ནོར་བུ་ནི་ཉུང་བ་ཉུང་བ་ཉུང་བ་སོང་། དེ་ནི་ད་ཚང་ད་ལ་ད་ལའི་ནི་མ་ནི་མང་པོ་ཞིག་སྐྱེ་ན་མཉམ་པོ་ལ་སྐྱེས་པ། དེ་ནི་དེ་བསོད་ནམས་མི་འབྲས་བུ་ཙོགས་པོ་བས་ཁོ་རང་ཚེ་བོ་དེ་ཟུག་གི་བས་ཁོ་རང་བུད་ཕ་འདུག་ག་ལེ། དེ་ཚེ་བོ་སྐྱིད་པོ་ནང་ཙོགས་ཤིག་ན་མཉམ་པོ་བུད་ད་ན་མཉམ་པོ་དེ་ནི་ཁོ་སྔན་མ་དགེ་བ་ཅོ་མཁན་པོ་ཚར་རིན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 ་སོང་པ་སང་། དེ་ནི་ཅབ་ཤི་ཀི་མ་ལ་ཅིག་ག་ད་ལ་ལ་ཚེ་རིང་པོ་ཙོགས་ཤིག་ན་དེ་ནི་མ་ནི་ཤི་ཀི་ཨི་ཚེ་རིང་པོ་བས་ཁོ་རང་སྐྱིད་པོ་ནང་ལོ་ལོ་ཅོས་ཏེ་བུད་པ་སྔན་མ་དགེ་བ་བསགས་མཁན་པོ་ཚང་མ་རོབ་དེ་ག་ཚར་ཚར་བཅུག་པ། དེ་བོ་ཚར་ན་མཉམ་པོ་ཅབ་གྲོངས་ས་ན་མཉམ་པོ་དེ་ནི་བདེན་པ་ཁོ་རང་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་ཅེས། འོ་ད་དེ་ཟུག་མ་ནི་ཏན་ཏན་ཁོ་རང་ཡོང་ངོ་ཡོད་དོ་ནོག་སྐྱོད་པ་སང་དེ་བོའི་ཕི་ཡ་ང་དང་སངས་རྒྱས་སི་གསུངས་སོ་ནོག་བདེ་འགྲོ་ནས་བདེ་འགྲོ་བར་སྐྱེ་ཅེས་པོ་ནི་ང་དང་ལག་པའི་སེན་མོའི་ནང་ཡོད་མཁན་ནི་ཨི་ཟུག་ཙོགས་ཤིག་ནོག་ཞུ་ཅེས། དེ་བདེ་འགྲོ་ནས་ངན་འགྲོ་ནང་ཡང་ངན་འགྲོ་ནས་ངན་འགྲོ་ངན་འགྲོ་ནས་ངན་འགྲོ་བར་སྐྱེ་ཅེས་པོ་ནི་དེ་ནི་པའི་ཁོ་རང་ཅིག་ས་ཆེན་པོའི་རྡུལ་ནང་བཞིན་པའི་ཧ་ལས་པའི་མང་པོ་ཡོད་མཁན་ཅིག་ཡིན་ནོག་ཞུ་ཅིག་གི་ད་ང་དང་མདོའི་ནང་གསུངས་སེ་མི་ར་འོ་དེ་ཙོགས་ལ་ཡང་། སྐྱོད་པ་སང་ང་དང་བདེ་འགྲོ་བ་མི་ཞིག་ག་སྐྱེས་ན་ཡང་པའི་སྡུག་བསྔལ་ཞིག་མ་ནི་མི་རུག་ཨ་ལེ། གནས་སྐབས་ཅིག་ཙ་པིག་ཞིག་ཟུག་ཞིག་ཡོད་ན་ཡོད། དེ་ནི་མ་གཏན་གྱི་སྡུག་བསྔལ་བོ་མ་ནི་མི་རུག་བསམ་སེ། དེ་ནས་ཁ་གྲངས་ཁ་གྲངས་ཡང་སྲིད་པའི་ཕུན་ཚོགས་ཅིག་གི་སྲིད་པའི་ཕུན་ཚོགས་ནང་འབྲེལ་ཏེ། ང་དང་ཁ་གྲངས་ཁ་གྲངས་བདེ་བ་ཙིག་ཙིག་ཞིག་ཡོད་མཁན་པོ་ནི་དེ་ནི་པའི་ཁོ་རང་དེ་བས་ང་དང་ཆོས་ཕྱོགས་ལ་བར་ཆད་བཅོ་མཁན་ང་དང་ཅིག་ལུས་སེ་བོར་མཁན་འདུག་ག་ལེ། མགོ་སྐོར་བཏང་སེ་རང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 ་པའི་མགོ་འཁོར་བཅུག་སེ། འཁོར་བའི་ནང་མགོ་འཁོར་ཏེ་ལུས་ཤེས་ཆོས་ཕྱོགས་མ་བཅོ་ཆོས་ཕྱོགས་ལ་བར་ཆད་བཅོ་མཁན་དེ་ཟུག་ཡིན་འདུག་སྐྱོད་པ་སང་ད་ང་དང་འཁོར་བ་ནས་ཐར་ན་མ་ནི་མ་ནི་ཡོང་ཅེས་མི་རུག་དེ་ནས་ཐར་བའི་གོ་འཕང་ཞིག་ཅི་ནས་ཀྱང་ཐོབ་དགོས་སོ་ག་ལ། དེ་མ་ནི་སྡུག་བསྔལ་མ་ནི་མ་ནི་མི་རུག་ཐར་བའི་གོ་འཕང་ཞིག་མེད་ཁ་མེད་ཐོབ་དགོས་སོ་ཞུ་མཁན་པོ། ང་དང་ངེས་འབྱུང་སོང་ང་། ད་དེ་ཙོགས་སེ་བསམ་པ་འོ་པས་ཁོ་རང་ང་དང་མདང་ཞུ་བ་ཙོགས་ལ་ཡ་བཙོན་ཁང་ཧ་ལས་པའི་ཁོ་རང་སྡུག་བསྔལ་སྡུག་བསྔལ་མ་ནི་མེད་མཁན་ནི་མ་ནི་བཙོན་ཁང་ཞིག་ག་སླེབས་ན་དེ་ནི་ན་མ་ནམ་ཡིན་ནའང་ཐར་ན་བསམ་པའི་བསམ་པ་ཡོད་ད་ཙོགས་ལ་ཡ་ཉིན་མཚན་དུས་ཀུན་ཏུ་ཡ་ཡི་འཁོར་བའི་ནང་ནས་ཐར་ན་བསམ་པའི་འཁོར་བ་འོ་པས་བཙོན་ཁང་ཙོགས་ཤིག་ང་དང་ཇེལ་ཙོགས་ཤིག་དེ་ཟུག་ཞིག་མཐོང་སེ། དེ་འདིའང་ནས་ང་དང་ཐར་དགོས་ཤེས་འདུག་ག་ལ་བསམ་པའི་བསམ་པའོ་ཤུགས་དྲག་པོ་སྐྱེས་ན་མཉམ་པོ་མ་ནས་ང་དང་འབད་བརྩོན་རྩོལ་བ། ཡང་ན་ང་དང་ད་དེ་བརྩོན་འགྲུས་མ་ནས་མེད་ད་ལ་པའི་རང་བཞིན་གྱི་དེ་ཚོ་སྐྱེ་ཅེས་ཤིག་འདུག་ག་ལེ། འོ་དེ་ཚོ་ལ་ང་དང་འཁོར་བའི་ནང་ནས་ཐར་དགོས་ཤེས་འདུག་ཐར་བ་ཐོབ་དགོས་ཤེས་འདུག་བསམ་པའི་བསམ་པའོ་ཤུགས་ཆེན་པོ་དེ་ཚོ་ཅིག་སྐྱེས་ན་མཉམ་པོ། དེ་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་མཁན་པོ་སྐྱེས་ཏེ་ནོག་ལེ། ད་དེའི་ཙོགས་སེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞུ་མཁན་པོ་སྐྱེས་ན་མཉམ་པོ་ཞུས་ཏེ་ནོག་འདུག་ག་ལེ། དེ་ནས་དེ་བས་དྲངས་པ་ཡིས་ཟེར་ན་དེ་བས་ད་ཀུན་ནས་བསླངས་ཏེ་ཞུ་མཁན་པོ་ཡང་ཕྱོགས་གཅིག་ནས་དེ་ཟུག་གི་ཐུགས་བསམ་སལ་ན། ཡང་ན་དེ་ཟུག་གི་མ་ན་ལ་རྣམ་དག་བསམ་པ་ཟེར་མཁན་པོ་དག་ས། རྣམ་པར་དག་པའི་བསམ་པ་སྐྱོན་མེད་མཁན་དེ་ཐར་བ་ཐོབ་ན་བསམ་པའི་སེམས་དེ་ཙོགས་སེ་སེམས་དྲག་པོ་བོ་ཞུས་ཏེ་ནོག་རྣམ་དག་བསམ་པ་ཟེར་ན། འདུག་ག་ལེ། དེ་ཙོགས་སེ་ཡོད་ན་དེ་བས་དྲངས་པ་ཡིས་ཟེར་ན་དེ་བོ་ཡོད་ན་མཉམ་པོ་གཅིག་རང་བཞིན་ནས་ཡང་། ད་ཁོ་ཐར་བ་ཐོབ་ན་བསམ་པའི་བསམ་པ་ཤུགས་ཆེན་མོ་ཡོད་ན་མཉམ་པོ་ཅི་ཡོད་ནོག་ད་ཐོབ་ན་ཐོབ་ཅེས་སི་འདོད་པ་ཤུགས་ཆེན་མོ་ཡོད་ན་མཉམ་པོ་ད་དེ་ཐོབ་ཅེས་སི་ཕིའ་ཁ་ཟུག་ཅོ་དགོས་ཤེས་འདུག་ག་ལ་བསམ་པའི་བསམ་པའོ་རང་བཞིན་ནས་ཡོང་བ་དེ། དེ་དྲངས་ཀྱག་མ་ལབ་དེ་བས་རང་བཞིན་ནས་སྐྱེ་བཅུག་པ་ཀྱག་ཅིའི་སྐྱེ་བཅུག་པ་ཀྱག་ཟེར་ན་ད་དེ་ཕིའ་ཉམས་ལེན་ཅིག་ཅོ་དགོས་ཤེས་འདུག་ཟེར་ན་མཉམ་པོ། ད་ཉམས་ལེན་ཅིག་ཅོ་དགོས་ཤེས་འདུག་ཞུ་ན་མཉམ་པོ་རང་དགེ་བའི་བཤེས་གཉེན་རྩ་ནས་ཡིན་འགྲོ། སངས་རྒྱས་སུ་གསུངས་པའི་མདོ་དེའི་འགྲེལ་བ་སྒོ་ནས་ནང་ད་འཁོར་བ་ནས་ཐར་ཏེ་ཐར་བའི་གོ་འཕང་ཐོབ་པ་ལ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་པོ་སྲུང་དགོས་ཤེས་འདུག་དེ་གསུམ་པོ་ཉམས་ལེན་ཅོ་དགོས་ཤེས་འདུག་ཟེར་ན་མཉམ་པོ། ད་དེ་གསུམ་པོའི་ཉམས་ལེན་ཅོ་ཚུལ་ལ་ཐོག་ད་སློབ་སྦྱོང་མཛད་ནང་འདྲ། རང་སིལ་ནང་གཞན་རྩ་ནས་ཐོན་ནང་རྩ་བའི་བླ་མ་གོ་རྩ་ནས་ཐོན་ནང་ཀ་ཟུག་གི་ཐོན་ནང་ད་དེ་བོ་སློབ་སྦྱོང་ཅོ་ན་མཉམ་པོ་དེ་ནས་ཧ་གོ་ནོག་གི་ཚུལ་ཁྲིམས་ཀྱི་བསླབ་པ་བོ་རྨང་གཞི་ཡིན་ཟུག་ཚུལ་ཁྲིམས་ཀྱི་བསླབ་པ་བོ་གཞི་རྟེན་ཡིན་ཟུག་ད་ཚུལ་ཁྲིམས་ཀྱི་བསླབ་པ་བོ་དཔེ་ཁོ་རང་ཡོད་ན་དེ་ནས་གཞན་གཉིས་ཀའང་ཅིག་རང་བཞིན་ནས་བདེ་མོ་མཉམ་པོ་ཡོང་མཁན། ཚུལ་ཁྲིམས་ཀྱི་བསླབ་པ་ཞུ་མཁན་པོ་ཅི་ཞུས་ཏེ་ནོག་ཀ་ཟུག་ཞིག་ག་ཞུས་ཏེ་ནོག་ཞུ་ན་མཉམ་པོ། ཚུལ་ཁྲིམས་ཀྱི་བསླབ་པ་ཞུ་མཁན་པོ་ང་དང་དག་ས་ང་དང་ཨི་ཀ་ང་དང་བྱང་ཆུབ་སེམས་དཔའི་སྡོམ་པའང་ཞུས་ཏེ་མ་ནོག་གསང་སྔགས་ཀྱི་སྡོམ་པའང་ཞུས་ཏེ་མ་ནོག་ད་ང་དང་སྡོམ་པ་རྣམ་པ་གསུམ་མའི་ནང་ནས་སོ་སོ་ཐར་བའི་སྡོམ་པ་ཟེར་མཁན་པོ་ཞུས་ཏེ་ནོག་ཧ་ལེ། ད་སོ་སོ་ཐར་བའི་སྡོམ་པ་ཞུ་མཁན་ནི་སོ་སོ་ཟེར་ན་རང་རང་། སོ་ད་ང་དང་རང་རང་། ཐར་བ་ཟེར་ན་རང་རང་འཁོར་བའི་ནང་ནས་ཐར་རེ། རང་རང་ཐར་བ་ཐོབ་ཅེས་སི་སྡོམ་པ་སོང་བ་ལེ། ད་ཅིའི་སྡོམ་པ་ཀ་སྡོམ་པ་ཟེར་ན་ད་གཙོ་བོ་གཙོ་བོ་སོ་སོ་ཐར་བའི་སྡོམ་པ་བོ་ལུས་ངག་གི་ཉེས་སྤྱོད་སྡོམ་པའི་སྡོམ་པ་ཡིན་ཞུ་ནོག་ང་དང་བྱང་ཆུབ་སེམས་དཔའི་སྡོམ་པ་ནང་ངག་གི་སྡོམ་པ་གཉིས་ཀ་གཙོ་བོ་གཙོ་བོ་སེམས་སྲུང་ཅེས། སོ་སོ་ཐར་བའི་སྡོམ་པ་ཞུ་མཁན་པོ་གཙོ་བོ་གཙོ་བོ་ལུས་ངག་གཉིས་ཀ་སྲུང་ཅེས་འདུག་བ་ལེ། ལུས་སི་ལས་ངན་པ་ནང་ངག་གི་ལས་ངན་པ་བོ་སྲུང་སེ་དེ་ཀ་དེ་ཆོ་ང་དང་ཆ་མ་བཅུག་ག་དེ་ཀ་ནས་ང་དང་བཀག་སེ་བོར་མཁན་ཙོགས་ཤིག་ཡིན་ནོག་ལེ། དག་ས་ང་དང་སོ་སོ་ཐར་བའི་སྡོམ་པ་ཞུ་མཁན་པོ་དེ་བོ་ཡིན་ནོག་ཞུ་ད། ད་སོ་སོ་ཐར་བའི་སྡོམ་པ་བོ་ནམ་རྒྱུན་ནས་རིགས། ད་རིགས་གཉིས་ཞུས་ནའང་འདྲ། རྫས་ཀྱི་སྒོ་ནས་རིགས་བཞི་ཞུས་ནའང་འདྲ། རིགས་བདུན་ཞུས་ནའང་འདྲ། རིགས་བརྒྱད་ཞུས་ནའང་འདྲ། ད་ངས་རིགས་བརྒྱད་པོ་ཞུས་ཡིན། དེ་ནས་དེ་བོ་ཡང་མཁྱེན་ན་གཞན་མ་ཚང་མ་ངས་ཚང་མས་མཁྱེན་ཅེས་ལ་སླ་མོ་ཡིན་ནོག་ད་དག་ས་ང་དང་སོ་སོ་ཐར་བའི་སྡོམ་པ་རིགས་བརྒྱད་ཞུ་མཁན་པོ་དག་ས་ང་དང་རྣམ་ཅོ་ན་ཚོར་ཡོང་མཁན་ནས་དག་ས་ང་དང་བསྙེན་གནས་ཀྱི་སྡོམ་པ་བོ་ཡིན་ནོག་གཅིག་སོང་བ་ལེ། དེ་ནས་དགེ་བསྙེན་ནི་སྡོམ་པ་ཡིན་ནོག་དགེ་བསྙེན་ཕ་མ་ཟེར་ཏེ་དགེ་བསྙེན་བུ་ཚ་ཡོད་མཁན། དགེ་བསྙེན་བུད་མེད་ལ་ཡོད་མཁན། དེ་ནས་ད་ལྟོ་སོང་ཨ། བསྙེན་གནས་སྡོམ་པ་ནང་གཅིག་དགེ་བསྙེན་ཕ་གཉིས། དགེ་བསྙེན་མ་ནང་གསུམ། དེའི་སྟེང་ནས་དགེ་ཚུལ་ཕ་ནང་བཞི། དགེ་ཚུལ་མ་ནང་ལྔ། དེའི་སྟེང་ནས་དགེ་སློབ་མ་ཞུ་སྟེ་ད་ང་དང་བུ་མོ་དགེ་ཚུལ་མ་ཡིན་ན་དགེ་ཚུལ་མ་དགེ་སློང་མ་མ་གྲུབ་པའི་སྔ་ལ་ལོ་2་སི་རིང་ང་དགེ་སློབ་མ་ཞུ་མཁན་ནི་ཨི་ཟུག་པོ་བཏང་ནོག་ད་སྲུང་ཅེས་ཁ་ཅིག་ཐེབས་པ་མ་ནས་ད་རྫས་ཀྱི་སྒོ་ནས་ཁོ་རང་དགེ་ཚུལ་ལ་སྡོམ་པ་རང་ཡིན་ནོག་ལེ། ཡིན་ཅེས་པོ། ད་ཡི་ཞུ་ཅེས་པོ་ཡང་སོ་ཐར་སྡོམ་པ་རིགས་བརྒྱད་ཞུ་ཟ་ནས་དེ་བོ་གྲངས་སུ་དགེ་སློབ་མ་གྲངས་པ་གཉིས་བཞི་དྲུག་སོང་བ་ལེ། དེའི་སྟེང་ནས་དགེ་སློང་ཕ་ནང་བདུན། ཨེ་ནས་དགེ་སློང་མ་ནང་བརྒྱད་ཟེར་ད་དེ་བརྒྱད་པོ་ནོག་ལེ། ང་དང་དག་ས་ང་དང་སོ་ཐར་གྱི་སྡོམ་པ་ཞུ་མཁན་པོ། དག་ས་ཨི་ཀ་ང་དང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་སུ་ལོང་། ཉམས་སུ་ལེན་ཅེས་སི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའོ། དག་ས་དེ་ནི་ང་དང་དེ་ནང་ནས་ཁྱིམ་པ། ཁྱིམ་པའི་སྲུང་ཅེས་པོ་གསུམ། རབ་བྱུང་གི་སྲུང་ཅེས་པོ་ལྔ་ཡིན་ནོག་སོང་བ་ལེ། ད་དེ་ནང་ནས་ཁྱིམ་པའི་སྲུང་ཅེས་པོ་ཅི་ནོག་ཞུ་ན། ཁྱིམ་པའི་ད་དང་པོ་ང་དང་བསྙེན་གནས་ཀྱི་སྡོམ་པ་ཞུ་མཁན་པོ་ཁེ་ཏེ་ན། བསྙེན་གནས་ཀྱི་སྡོམ་པ་བོ་ཁེ་ཏེ་ན་ང་དང་སྲུང་བྱ་ཡན་ལག་བརྒྱད་ཡོད་མཁན་པོ་ནོག་སོང་བ་ལེ། བསྙེན་གནས་ཀྱི་སྡོམ་པ་ཞུ་མཁན་པོ་དང་དེ་རིང་ང་དང་ལ་དྭགས་ལ་ཡ་ཅིག་བསྙེན་གནས་ཀྱི་སྡོམ་པ་ཞུ་ཡིན་ཅིག་གི་ང་དང་སྲུང་ཅེས་པོ་ཨ་ཟུག་གི་ད་ཐེག་ཆེན་གྱི་སྡོམ་པ་སྲུང་འདུག་བ་ལེ། ཨི་བོ་ང་དང་བསྙེན་གནས་ཀྱི་སྡོམ་པ་ནོག། ད་སྲུང་བྱེད་སེ་སྲུང་བྱ་བོ་བརྒྱད་པོ་ཙོགས་སེ་ནོག་ལེ། བསྙེན་གནས་ཀྱི་སྡོམ་པ་ནང་ཐེག་ཆེན་གསོ་སྦྱོང་སྡོམ་པ་ཞུ་བ་པོ། ད་དག་སེ་ང་དང་ཨི་ཀ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་ཚུལ་བཤད་ཟ་ནས་ང་དང་ཅིག་རྣམ་དག་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་སློབ་ཚུལ་དོན་ག་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་ནང་ཐེག་ཆེན་གསོ་སྦྱོང་པོ་མེད་ཀྱག་ལ། ད་ང་དང་ལ་དྭགས་ལ་ཉམས་ལེན་བཅོས་ནས་ཡོད་ཀ་ནས་ང་དང་དང་པོ་ཡིན་འགྲོ་ཡང་དེ་ཟུག་གི་ཉམས་ལེན་མཛད་དེ་ཡོད་ཀ་ནས་ཐེག་ཆེན་གསོ་སྦྱོང་སྡོམ་པ་མ་ནོག། ཨི་ཀ་བསྙེན་གནས་ཀྱི་སྡོམ་པ་ཞུ་མཁན་པོ་ནོག། ཀ་བོ་ཁེ་ཏེ་ན་བསམ་པ་རང་རང་ཐར་པ་ཐོབ་ན་བསམ་པའི་བསམ་པ་ཞིག་གིས་ཀུན་ནས་བསླངས་ཏེ་ཉན་མཁན་པོ་ནོག། ད་དེ་ཡོད་ཀ་ནས་ཁྱད་པར་ཐེག་ཆེན་གསོ་སྦྱོང་དང་བསྙེན་གནས་ཀྱི་སྡོམ་པའི་སྐོར་ལ་ཁྱད་པར་མ་ནི་མང་པོ་ཡོད་ཀྱག། དེ་སྔན་མ་ཞིག་ངས་ཅིག་ཞུས་པིན། ད་ཡང་ང་དང་ཡོད་དུ་ཡོད་ཟུག་བྱོས་ན་སྤེ་ར་མང་པོ་ཤ་ཤེས་རག། ད་གང་ལྟར་བསྙེན་གནས་ཀྱི་སྡོམ་པ་དེ་བོ་གཅིག་སོང་བ་ལས་ཀ་བོ་གི་ད་ན་སྲུང་བྱ་བརྒྱད་དུ་མཁན་པོ་ནོག། དེ་ནས་དེ་ལྟེ་ནས་ང་དང་དགེ་བསྙེན་ནི་སྡོམ་པ་ཞུ་མཁན་པོ་ནོག། དགེ་བསྙེན་ཕ་དང་དགེ་བསྙེན་མ་ཞུ་ཅིག། ཀ་བོ་ང་དང་དགེ་བསྙེན་ནི་སྡོམ་པ་སྲུང་བྱ་ལྔ་ལྔ་ཡོད་ཀྱག། ཕ་དང་མ་ཞུ་ན་བུ་ཚའི་སྲུང་བྱེད་དང་བུ་མོའི་སྲུང་བྱེད། སྲུང་བྱེད་ཡང་ཨི་ཟུག་པོ་ཙོགས་སུ་ནོག་ལེ། དེ་གསུམ་པོ་ང་དང་ཁྱིམ་པའི་ནོག། དེ་སྟེ་ནི་དགེ་ཚུལ་ལི་སྡོམ་པ་ཡོད་ཀྱག། ཕ་མ་གཉིས་སོང་བ་དེ་ནི་དགེ་སློབ་མ་དེ་ནི་དགེ་སློང་ཕ་མ་གཉིས་སི་སྡོམ་པ། ད་དེ་བརྒྱད་པོ་ཁེ་ཏེ་ན་དག་ས་ང་དང་ཨི་ཀ་ནས་ཞུ་ཀ་ནས་ང་དང་ཚུལ་ཁྲིམས་ཀྱི་བསླབ་པ་ལ་སློབ་ཚུལ་ཞུ་ཀ་ནས་ཚུལ་ཁྲིམས་ཀྱི་བསླབ་པ་ཡིན་ནོག་ལེ། ད་དེ་བོ་ང་དང་རྨང་གཞི་ཙོགས་རྩ་བ་ཙོགས་ཤིག་ཅི་ཕི་འགྱུར་ར་ནོག་ཟེར་ན་ང་དང་ལུས་དང་ངག་གི་ད་ང་ལ་ང་དང་ཁ་ཏང་སེམས་མེད་ན་འགྱུར་བ་ཁྱོང་སེམས་པོ་ཨི་ཟུག་ཞེབ་དེ་ཟུག་ཟེར་ན་ཧ་ལས་པ་དཀགས་པོ་ཞུ་ཀྱག་ལེ། ཤོད་པ་སང་སེམས་པོ་ཁ་ཏང་ཨི་ཟུག་མ་མཛད་ད་ང་ལ་ང་དང་ལུས་དང་ངག་པོ་བསྡམས་ཏེ་བོར་ཅེས། ཁོ་རང་སེམས་པོ་བསྡམ་མ་ཉན་ན་ཡང་སེམས་མེད་བཙོག་པོ་ད་གང་ལྟར་སེམས་ནས་ཆོས་མན་མཁན་ཅིག་བསམ་ཅེས་པོ་བཀག་ལ་ཙིག་ཞིག་ཁག་རིག་དང་། ལུས་ངག་གི་ཆོས་མན་མཁན་ནི་བྱ་བ་བཀག་ཅེས་པོ་ཙིག་ལས་སླ་རིག། སོ་སང་ང་ལ་འདུལ་བའི་ནང་ང་དང་ཅིག་ལུས་ངག་གི་ཉེས་སྤྱོད་ཡང་ན་ལུས་ངག་གི་བྱ་བ་ངན་པ་བཀག་ཅེས་པོ་དང་པོ་བཤད་དེ་ནོག་ལེ་འདུག་ག། འོ་དེ་ནོག། སྐྱོད་པ་སང་སྡོམ་པ་གསུམ་མའི་ནང་ནས་སོ་སོ་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ་གསང་སྔགས་ཀྱི་སྡོམ་པའི་ནང་ནས་ཡང་ལས་སླ་རིག་པོ་སོ་སོ་ཐར་པའི་སྡོམ་པ་རེད། སྡོམ་པ་བོ་ཡིན་ནོག་འདུག་ག་ལེ། ད་སྤྱི་བཏང་ནས་སོ་སོ་ཐར་པའི་སྡོམ་པ་ཞུ་མཁན་པོ་རྨང་གཞི་ཡིན་དགོས་པའི་རྒྱུ་མཚན་ཅི་ནོག་ཟེར་ན་ཨི་སོ་སོ་ཐར་པའི་སྡོམ་པ་རྒྱལ་ལ་བཅོས་ཏེ་སྲུང་བ་མཛད་ན། དེ་ནས་བསླབ་པ་གཞན་གཉིས་ཀ་མ་ནི་རྒྱལ་ལ་བཅོས་ཏེ་ཡོང་བ་ཀྱང་ནི་ཡིའུ་གཞི་རྩ་ཙོགས་ཤིག་མ་ཞིང་ཙོགས་ཤིག་སོང་པ་སང་ད་ང་ད་བསོད་ནམས་མང་ཧ་ལས་པའི་རྒྱ་ཆ་སོ་ཡི་ཚུལ་ཁྲིམས། ཡི་ཚུལ་ཁྲིམས་སོ་སོ་ཐར་པའི་སྡོམ་པ་རིགས་བརྒྱད་དེ་ཀ་ཟུག་ཞིག་དེའོ་སྲུང་ན་ཧ་ལས་པའི་བསོད་ནམས་ཆེན་མོ་བསགས་ཅེས་ཡོང་བ་ཀྱག། དེ་ནས་ལ་ང་རང་རང་ཅིག་རྒྱུད་ལ་ཡ་ཞི་གནས་སྒྲུབ་ཅེས་ཡིན་འགྲོ། ལྷག་མཐོང་སྒྲུབ་ཅེས་ཡིན་འགྲོ། དེ་ན་ཙོགས་ལ་ཡ་ལམ་དང་རྟོགས་པ་དང་དེ་ཟུག་སྐྱེ་ཅེས་ལ་ཡ་མགྱོགས་པ་སྐྱེ་ཅེས་ཡོང་བ་ཀྱག་ལེ། འདུག་བ། དེ་ནས་ང་དང་ཅིག་ཆོས་སྤྱོད་ཅེས་སི་ཉ་གོ་སྐབས་པོ་མ་ཐོབ་པ་ཀྱག། ད་དཔེར་ན་ང་དང་དགེ་བསྙེན་ཡིན་འགྲོ། དགེ་ཚུལ་སློང་ཡིན་འགྲོ། དགེ་སློབ་མ་ཡིན་འགྲོ། དགེ་སློང་ཕ་མ་ཡིན་འགྲོ། དེ་ཟུག་གི་སྡོམ་པ་ཞུ་བ་ན་མཉམ་པོ་དེ་ནས་ང་དང་ཅིག་ང་དང་ཆོས་སྤྱོད་ཅེས་སི་སྐལ་བ་མ་ཐོབ་པ་ཀྱག། འོ་དེ་ཡིན་ནོག། ཤོད་ད་ལེ། ད་དེ་ཙོགས་སེ་ང་དང་ཚུལ་ཁྲིམས་པོ་དེ་རྣམ་དག་བསམ་པ་ཞིག་ཡོད་ན་ང་དང་ངེས་འབྱུང་གི་བསམ་པ་ཞིག་ཡོད་ན་དེ་ནི་རང་བཞིན་ནས་དེ་ཙོགས་སེ་ཚུལ་ཁྲིམས་པོ་སྲུང་བ་ལ་ལས་སླ་ཏན་ཏན་ཡོད་ཀྱག་ལེ། འཁོར་བ་ནས་ཐར་ན་བསམ་པའི་བསམ་པ་ཤུགས་ཆེན་མོ་ཡོད་ད་ན་མཉམ་པོ་དེ་ནི་འཁོར་བ་ནས་ཅིག་ཐར་ཅེས་སི་ལམ་བསླབ་པ་གསུམ་པོ་ཉམས་ལེན་པོ་རྒྱལ་ལ་རང་བཞིན་ནས་ཡོང་བ་ཀྱག་ལེ། ད་དེ་ཙོགས་སེ་ཚུལ་ཁྲིམས་ཀྱི་བསླབ་པའོ་སྲུང་ཅེས་སི་ཕི་ཡ་ང་དང་ད་ཧ་ལས་པའི་ཁག་ཅན་ཡིན་ཀ་ནས་ཨི་ཟུག་གི་ནོག་དེ་དྲང་བ་དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས་ཞུས་སུ་འདུག་ག་ལེ། དེ་ཡོད་ང་དང་ཅི་ནོག་ཟེར་ན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་སྲུང་ཅེས་སི་ཐབས་ཙོགས་ཤིག་ཧ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་སྲུང་ཅེས་སི་ཕི་ཡ་ང་དང་ལག་ཆ་ཙོགས་པོ། འོ་དེ་ནོག་ལེ། ང་དང་དྲན་པ། འདི་འདུག་བ་ལེ། ལུས་ངག་ཡིད་གསུམ་མའི་ང་དང་བྱ་བ་ཀ་ཟུག་ཞིག་ད་དམིགས་བསལ་ལས་ད་ཡིན་ན་ཅི་ནོག་ཞུ་ན་ད་ལུས་ངག་ཡིད་གསུམ་ཡིན་ནོག། དེའི་ནང་ནས་ང་དང་ལུས་དང་ངག་གི་འདུག་བ་ལེ། ལུས་ནས་ང་དང་བྱ་བ་ཀ་ཟུག་ཞིག་བཅོ་རུག། ངག་ནས་ང་དང་ཞལ་ཏ་སྤེ་ར་ཀ་ཟུག་ཞིག་གི་ཟུག་འདུག། ང་དགེ་བ་དགེ་སྡིག་གི་ཕྱོགས་ཀ་ཟུག་ཞིག་ཆ་རུག། དེའི་ཐོག་ག་དྲན་པ་བསྟེན་ཅེས་ཞུ་བ་རེད་ལེ། དྲན་པ་བསྟེན་ཅེས་ཞུ་ན་མཉམ་པོ་ང་ལ་རང་རང་ཅིག་ལུས་ངག་ཡིད་གསུམ་པའི་ལས་རྒྱལ་ལ་བཙོག་པོ་ཀ་ཟུག་ཞིག་ཡིན་ཟེར་ཀ་ནས་ང་ལ་ད་ན་རང་རང་ཧ་གོ་མཁན་པོ་ཡང་ན་ཤེས་མཁན་པོ་ཅིག་བརྗེད་མ་བཅུག་ག་ཡང་ཡང་བསམ་ཅེས་ལེ། འོ་ཡུ་ནི་བཅོ་ན་འགྲིག་ག་མེད། ད་དཔེར་ན་ང་དང་སྡོམ་པ་ཞིག་ནས་ན་ཅིག་བསྙེན་གནས་ཀྱི་སྡོམ་པ་ལེབ་ན་འོ་ད་ནི་ཆང་འཐུང་ན་འགྲིག་ག་མེད་དེ། དེ་ནི་རྫུན་བཏང་ན་འགྲིག་ག་མེད། ནི་སྲོག་བཅད་ན་ནི་འགྲིག་ག་མེད། ཧ། རྐུན་མ་རྐུ་ན་འགྲིག་ག་མེད། ལོག་གཡེམ་ནི་ཟུག་བཅོ་ན་འགྲིག་ག་མེད་ཟེར། དེའུ་ང་དང་དེའུ་མི་བཅོ་ཅེས་ཟེར་དེའུ་ནང་འབྲེལ་ཏེ་བསླབ་བྱའོ་ཡང་ཡང་སེམས་མེད་ན་བསམ་ཅེས་པོ་ནོག། དྲན་དང་ཟེར་མཁན་པོ། དེ་ནས་ང་ཏང་ཤེས་བཞིན་ཞུ་བ་ནང་མཉམ་པོ་དེ་ནས་ང་ཏང་བྱ་ར་ཅོ་མཁན་སོ་པ་ཙོགས་པོ་ད་ང་ཏང་ཅི་ཞུ་ག་རེ་རྗེས་སུ་ཙོགས་པོ་ཧ་ལ། ཅིག་རང་རང་ལུས་ངག་ཡིད་གསུམ་མའི་བྱ་བ་བོ་ག་ཟུག་འདུག་ག་ཟུག་ཅོ་རུག་དེ་ཟུག་ཅོ་མི་རུག་པས་སྲུང་སེ་འདུག་མཁན་པོ། དཔེར་ན་ང་ཏང་སྔན་མ་ཨི་ཟུག་ཡོད་ད་ཨི་ཟུག་ཞིག་དཔེ་བྱས་ན་དེ་ངོ་ཞིག་ནས་ཡུལ་གཞན་མ་ཞིག་ནས་དམག་ཡོང་བ་ན། སྔན་མ་དེ་རྒྱལ་པོ་ནང་དེ་རྒྱལ་ཁབ་རེ་རེ་སེ་ད་ཐ་མ་རེ་ག་བེ་རེ་དར་མ་ནོག་མི་ཁ་ཅིག་སོ་པ་ཙོགས་ནས་ལྟ་སེ་འདུག་མཁན་ཨ་འོ་འདི་དམག་བག་ཡོད་མི་རུག་ལྟ་སེ་འདུག་མཁན། དེ་ནས་ཨ་ནི་ཐ་དམག་ཡོད་ན་མཉམ་པོ་དེ་ནས་ཡོང་བ་རྒྱལ་པོ་ལོན་སྐྱ་ལ་ཁྱོང་མཁན། དེ་རྗེས་སུ་ཙོགས་རེ་ཡོང་འདུག་ལེ། ཨོ་དེ་ཙོགས་པོ་ཡིན་ནོག་ལེ། ང་ཏང་ཤེས་བཞིན་ཞུ་མཁན་པོ་འདུག་ག་ལེ། ང་ཏང་ཅིག་དྲན་པ་བསྟེན་ཚ་ནས་ང་ཏང་ཨི་ཅོ་ན་འགྲིག་ག་ཅོ་ན་འགྲིག་ག་མེད་ཟེར་མཁན་པོ་ཡང་ཡང་བརྗེད་མ་ཅོ་བ་ཡང་ཡང་བསམ་མཁན་པོ་བསམ་མ་ནང་ཉན་པོ། དེ་ནས་དེ་བར་བར་ལ་ང་ཏང་ཉོན་མོངས་རིགས་སྐྱེས་ན་འདོད་ཆགས་སྐྱེས་ན་ཡང་ཁོང་ཁྲོ་སྐྱེས་ན་ང་རྒྱལ་སྐྱེས་ན་ཕྲག་དོག་སྐྱེས་ན་དེ་དེའུ་ཅིག་ང་ཏང་ཡ་ཅིག་ལུས་ངག་ནས་བིང་མ་བཅུག་ག་ང་ཏང་ཅིག་གི་འོ་དེའུ་ནན་ཏེ་ང་ཏང་མེད་མཁན་ཅོ་མཁན་དེའུ་ཁ་ཏང་ཁ་ཏང་གཉེན་པོ་ཡིན་པོ་སྒོམས་ཏེ། དེའུ་ཁ་ཏང་ཁ་ཏང་ཅིག་སེམས་བཙོག་པོ་ཡིན་མཁན་མ་འགྲིག་མཁན་ཡིན་མཁན་དེའུ་ཡང་ཡང་ཅིག་བརྟག་དཔྱད་ཅོས་ཏེ་མེད་མཁན་ཅོ་བཅུག་མཁན་པོ་ཡིན་ནོག་ལེ། འདུག་བ། ཤེས་བཞིན་ཞུ་མཁན་པོ་དེ་ཙོགས་ཤིག་ནོག་སོ་པ་ཙོགས་པོ་ཡིན་ནོག་ཀའོ་ང་ཏང་བྱ་ར་ཅོ། བྱ་ར་ཅོ་ད་སུ་ཅི་ཅོ་ཟེར་ན་ང་ཏང་དྲན་པ་བསྟེན་ཙ་ནས་ཡང་ང་ཏང་དྲན་པ་སྔན་མའི་གདམས་ངག་པོ་བརྗེད་མ་བཅུག་པ་བཀའ་སློབ་ང་ཏང་ཅི་ཅོ་གོ་ཤེས་གོ་ཤེས་མིན་ཟེར་མཁན་པོ་བླང་དོར། བླང་བྱ་ནང་དོར་བྱ་སྒོ་ནས་ང་ཏང་སྐྱོན་ནང་དོར་བྱའི་སྐྱོན་ནང་བླང་བྱའི་ཕན་ཡོན་པོ་ཡང་ཡང་བསམ་པས་དེའི་དྲན་པ་བསྟེན་ཙ་ནས་དེ་ནས་ང་ཏང་བར་བར་ལ་ཡང་ཉོན་མོངས་སྐྱེས་ན་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་འགྲན་སེམས་ཙོགས་དེ་ཟུག་སྐྱེས་ན་དེ་ནས་དེ་ཀུན་ནས་སྒོ་ནས་དེ་བོར་ཅེས། འདུག་ག་ལེ། འོ་ཡ་སྐྱེ་མ་བཅུག་ག་ཡང་ན་ལུས་ངག་གི་ལམ་ནས་ཐོན་མ་བཅུག་ག་འོ་དེ་འོ་དྲན་དང་ཤེས་བཞིན་ཞུ་མཁན་པོ་ནོག་དེ་ནི་བག་ཡོད་ཞུ་མཁན་པོ་དག་ས་ཉིན་ང་ལ་དང་ནས་ཉིན་ཞུ་བ་ཙོགས་ལ་ཡ་ནས་ཅི་ནོག་ཞུ་ན། དེ་ནི་བླང་བྱ་ཡིན་ཚུག་ག་ཨིའུ་ཅོ་ཅེས་ཡིན་ཚུག་ག་ཨིའུ་ཅོ་ན་འགྲིག་ག་ཚུག་ག་འགྲིག་ག་མི་ཚུག་དེ་ཚུག་གི་ཐོག་ག་བརྟག་དཔྱད་མཛད་དེ། དེ་ནས་རང་རང་གི་ལུས་ངག་ཡིད་གསུམ་པོ་དགེ་བའི་ཕྱོགས་ག་ཁོ་ཨི་ཟུག་སྲུངས་ཏེ་སྐྱོབས་ཏེ་བོར་མཁན་པོ་འདུག་ག་ལེ། འོ་དེ་ཟུག་གི་ནོག་དེ་ང་ཏང་བག་ཡོད་སོང་ང་ལེ། དེ་ཏན་ཏན་མཛད་དེ་བརྟག་དཔྱད་མཛད་དེ་ང་ཏང་བླང་དོར་ཡོད་བླང་བྱ་ཡིན་ཚུག་ཡོད་དོར་བྱ་ཡིན་ཚུག་ཡོད་ཅོ་ན་འགྲིག་ག་མེད་ཚུག་ཡོད་ཅོ་ན་ཨི་ཟུག་ཆ་ཚུག་ཟེར་འཇིག་གི་དེ་ང་ཏང་བརྟག་དཔྱད་མཛད་དེ་ཨེ་ནི་མི་དགེ་བའི་ལམ་ལ་ཆོས་མི་དགེ་བའི་ཕྱོགས་ཆ་མ་བཅུག་མཁན་པོ་ཡིན་ནོག་ང་ཏང་བག་ཡོད་ཆེན་པོ་ཡིས་ཞུ་མཁན་པོ་དེ་ཙོགས་སེ་དྲན་པ་ཤེས་བཞིན་བག་ཡོད་ཆེན་པོ་ཡིས། དེ་ཀུན་ན་མཉམ་པོ། བསྟན་པའི་རྩ་བ་ཟེར་འདུག་ག་ལེ། བསྟན་པའི་རྩ་བ་སོ་སོ་ཐར་བ་ལ་ཟེར་ནོག་ད་སོ་སོ་ཐར་བ་ལ་ཟེར་མཁན་པོ་དག་ས་ཉིན་ང་ལ་ཞུ་བ་ཙོགས་ལ་ཡ། སོ་སོ་ཐར་བའི་སྡོམ་པ་རིགས་བརྒྱད་པོ་ཞུས་སོ་ནོག་ལེ། སོ་སོ་ཐར་བ་ལ་ཟེར་མཁན་པོ། དེ་ལྟེ་བ་ང་དེ་བསྟན་པའི་རྩ་བ་ཞུ་ར་ང་ད་སངས་རྒྱས་སི་བསྟན་པའི་རྩ་བ། སངས་རྒྱས་སི་བསྟན་པ་བོ། འཛམ་གླིང་ག་གནས་དང་མ་གནས། གནས་ཏེ་ཡོད་ཀྱག་མེད་ཀྱག་ཡང་ན་སངས་རྒྱས་སི་བསྟན་པ་འཛམ་གླིང་ག་ཡོད་ཀྱག་མེད་ཀྱག་ཡོད་དེ་ནོག་མེད་དེ་ནོག་འདུག་ག་ལེ། པོ། ང་དང་འདུལ་བ་ཐུག་སེ་ཡོད་ཀྱག་ཞུ་ནོག་ང་དང་སོ་སོ་ཐར་བའི་སྡོམ་པ། དེ་འདུལ་བ་ཡང་དེ་ནང་ནས་སོ་སོ་ཐར་བའི་སྡོམ་པ། འོ་འདུག་ག་ལེ། དེ་ནས་ང་ཡང་ཕྱོགས་གཞན་མ་ཞིག་ནས་ཡང་ཡུལ་དབུས་ཞུ་མཁན་པོ་ཆོས་ཡོད་ས་ཡུལ་ཡང་ན་ཡུལ་དབུས་ཞུ་མཁན་པོའང་ཡང་ན་སྟོན་པའི་འཁོར་རྣམ་བཞི་དགེ་བསྙེན་ཕ་མ་བཞི་དང་དགེ་སློང་ཕ་མ། དགེ་བསྙེན་ཕ་མ་གཉིས་དང་དགེ་སློང་ཕ་མ་གཉིས་དེ་བཞི་ཡོད་ས་བ་ཡུལ་དབུས་ཟེར་ས་ཞིག་ཡང་ཡོང་འདུག་ག་ལེ། ཡང་ང་དང་དེ་ཡུལ་པོ་ཆོས་ཡོད་སངས་རྒྱས་བསྟན་པ་དར་རེ་ཡོད་དོ་ནོག་ག་ཡུལ་པོ་ང་དང་དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་ཅིག་ཡོད། ག་དུས་ཚོད་ཀ་དགེ་ཚུལ་སློང་གི་སྡོམ་པ་ཡི་སོ་སོ་ཐར་བའི་སྡོམ་པ་ཡང་ན་འདུལ་བའི་བསླབ་པ་ཀུན་ལུས་ཏེ་ཡོད། དེ་ཚོ་དེ་ཚགས་པ་སངས་རྒྱས་སི་བསྟན་པ་ལུས་ཏེ་ནོག་དེ་ཙོགས་རིགས་ཨང་། དེ་ཚོ་གང་ང་དང་གཞུང་ནས་ཐོན་ཏེ་ནོག་ག་ལེ། སྐྱོད་པ་སང་ད་དེ་ཡོད་ཤེས་ང་དེ་སངས་རྒྱས་སི་བསྟན་པའི་རྩ་བ་ཞུས་སོ་ནོག་འདུག་ག་ལེ། དེ་ཙོགས་སེ་ང་དང་སངས་རྒྱས་སི་བསྟན་པ་གནས་དང་མ་གནས་པོ་ག་ལ་ཐུག་སེ་ཡོད་ཀ་ནས་སོ་སོ་ཐར་བའི་སྡོམ་པ་བོ་ཞུས་སོ་ནོག་ད་གཙོ་བོ་བོ་སོ་སོ་ཐར་བའི་སྡོམ་པ་ཞུས་སོ་ནོག་ཨི་ཀ་ང་དང་ཉམས་ལེན་ཅོ་ཅེས་པོ་སོ་སོ་ཐར་བའི་སྡོམ་པ་གཅིག་པོ་མ་ན་ལ། དག་ས་ང་དང་ད་ཡོག་ནས་བཤད་ཅེས་བྱ་ནས། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཡིན་འགྲོ། བསླབ་པ་ཤེས་རབ་ཀྱི་བསླབ་པ་ཡིན་འགྲོ། ད་ཨིའུ་རྨང་གཞི་བོ་ཞུས་ཏེ་ནོག་ད་ཡོད་ད་འོ་དེ་ཀུན་ཡོད་ཀྱག་དེ་ན་འོ་ཙོགས་ལ་ང་དང་རྟེན་འབྲེལ་ཡན་ལག་12ཡིན་འགྲོ། འོ་ཡ་དེ་ནི་མི་རྟག་པ་ཡིན་འགྲོ། བདག་མེད་པའི་ལྟ་བ་ཡིན་འགྲོ། འོ་ད་དེ་ཚང་མ་ཡིན་ན་ཡོད་ཡོད་དོ་ནོག་ལེ། སོ་སོ་ཐར་བ་ལ། དེའི་ནང་དེ་ཚང་མའི་ནང་ནས་ཡང་དག་ས་ཨི་ཀ་ཡོད་ཀ་ནས་སོ་སོ་ཐར་པ་ལ་ཟེར་ན་སོ་སོ་ཐར་བའི་སྡོམ་པ་ཡིན་ན་རིགས་བརྒྱད་པོ་ཞུས་སོ་ནོག་སྒྲུབ་པ་ཞུ་ན་མཉམ་པོ་ཉམས་ལེན་ཞུས་སོ་ནོག་སྙིང་པོ་བྱེད་པར་ཞུ་ན་མཉམ་པོ་ད་གཙོ་བོ་ཁོ་རང་ཁོ་རང་འདུག་པ་ལེ། སྙིང་ཁུ་ཙོགས་པོ་སྙིང་ཚང་མའི་སང་ཁག་ཅན་པོ་ འདུག་བ་ལེ། ཨོ་ཡ། སོ་སོ་ཐར་པའི་དེ་ཙོགས་སེ་བསྟན་པའི་རྩ་བ་ཡིན་ཀ་ནས་སོ་སོ་ཐར་པ་ལ་འོ་ལ། དྲན་པ་དང་ཤེས་བཞིན་དང་བག་ཡོད་ཚང་མ་བསྟེན་ཏེ་དེ་ཚང་མ་ན་མཉམ་པོ། དེ་ནས་སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་ཞུ་ན་མཉམ་པོ་ཉམས་ལེན་ནས་གཙོ་བོ་ཅོ་ཅེས་པོ། ང་དང་བྱིན་གྱིས་བརླབ་ཏུ་གསོལ་ཟེར་ཏེ་དེ་ཉིད་རང་ཉིད་སེམས་ནི་བླ་མ་སངས་རྒྱས་ཉིད་ཡ་ཉིད་སེམས་པོ་འགྱུར་བ་བཏང་སྟེ་སོ་སོ་ཐར་པའི་སྡོམ་པའི་ཆོ་ག་ཉམས་ལེན་རྣལ་མ་ཞིག་ཉམས་ལེན་གཙོ་བོ་ཞིག་ཅོ་ཐུབ་ཤིག་ཞུ་མཁན་པོ། ཅོ་ཐུབ་པར་ཉིད་རང་བྱིན་གྱིས་བརླབ་ཏུ་གསོལ་ཞུ་མཁན་པོ། འོ་དེ་ཞུ་སོང་ནོག་ལེ། དེ་ནི། ད་ང་དང་དག་ས་ང་དང་ཨི་ཙོགས་སེ་ང་དང་ད་ཅིག་སངས་རྒྱས་སི་ཞལ་བཞུགས་པའི་དུས་ལ་ཡིན་ནའང་འདྲ། དེ་སྟིང་ནས་ཡིན་ནའང་འདྲ། ད་ཡང་ཨི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་མཛད་དགོས་ས་ནོག་སོ་སོ་ཐར་པའི་སྡོམ་པ་ཉམས་ལེན་མཛད་དགོས་ས་ནོག་ཞུ་ན་མཉམ་པོ་དེ་ནས་ཚང་མ་གྲྭ་པ་ཅོ་དགོས་ས་ནོག་ཡང་ན་ཚང་མ་ཇོ་མོ་ཅོ་དགོས་ས་ནོག་ཟེར་རྩ་བ་ཉིད་ནས་ཞུས་ཏེ་མ་ནོག་དེའུ་མ་ནས་ཞུས་ཏེ་མ་ནོག་ད་ཅིག་སོ་སོ་ཐར་པའི་རིགས་སྡོམ་པ་རིགས་བརྒྱད་དེ་ནང་ནས་དག་ས་ནི་ང་ལ་ཞུ་ཙོགས་ལ་གསུམ་པོ་ཁྱིམ་པ་ཡིན་ཀྱག་ལེ། གསུམ་པོ་ཁྱིམ་པའི་ནང་ནས་གསུམ་པོ་ཀའོ་ཁེ་དེ་ན་ཉེ་གནས་ཀྱི་སྡོམ་པའོ་ཡིན་ནོག་ཡང་ན་དགེ་བསྙེན་ཕ་ཡིན་ནོག་དགེ་བསྙེན་མ་ཡིན་ནོག་ལེ། ཉེ་གནས་ཀྱི་སྡོམ་པ་ཞུ་མཁན་པོ་ཁོ་ཉི་མ་གཅིག་གཅིག་ག་ནན་ཆེ་ཟོས་མཁན་ཅིག་ནོག་དེ་ཉི་མ་རེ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 ་སྐབས་ལ་ཧ་ལས་པའི་ལྟ་མ་དུས་ཕིངས་སེ་འདུག་ག་ལེ། དེ་ཕྱི་རྒྱལ་པ་དེ་ཟུག་མ་ནས་མང་པོ་འདུག་ག་ལེ། ང་དང་དེ་ལ་དྭགས་སང་ཏན་ཏན་ཡོད་འགྲོ། ང་དང་ཆུ་ཊི་རིགས་ཡོད་ཟ་ནས་གཟའ་ཉི་མ་ནང་དེ་ཟུག་དགོས་ན་དེ་ནས་ཉེ་གནས་ཀྱི་སྡོམ་པ་ནན་མཁན་ལེ། ཉིན་ད་ཉེ་གནས་ཞུ་ནང་ཐེག་ཆེན་གསོ་སྦྱོང་བ་སྡོམ་པ་འོ་ཞུ་མཁན་མ་ནས་མང་པོ་འདུག་ག་ལེ། འོ་དེ་ཙོགས་ལ་ཡ་དེ་ནས་རང་རང་དག་ས་ནས་ཡར་སྒོམ་སེ། ད་ང་ཆུ་ནིན་ང་ལས་རག་ཅིག་རག་ག་ཟུག་ཞིག་ཅི་ཞིག་ཡོད་ན་ཡང་ད་དེ་ཡུ་ཧ་ལས་པའི་ཁག་ཅན་ཡིན་ནོག་ལེ། འདུག་ག་ཡི་ཙོགས་སེ་ཉམས་ལེན་ཀུན་དེ་ནི་རང་རང་ད་མི་ཚེ་གང་པོ་གྲྭ་པ་ཇོ་མོ་ཞིག་ཅོ་དགོས་ཤེས་ཅོ་ཐུབ་ཤེས་དང་ཡང་གང་ཅིའི་ཐོག་ནས་ཚང་མ་ཅོ་ན་དེ་ནི་དཔེ་ཁོ་རང་ཚར་ཆ་ཆེ་ནོག་ལེ་ནང་པ། ཚང་མ་ཅོ་ན་ཡི་ནང་པ་ཚང་མ་རོབ་གྲྭ་པ་ཇོ་མོ་ཅོ་ན་དེ་ནི་ཡི་མི་ཐོག་པོ་ནང་པ་ལུས་ཏེ་ནོག་དེ་ནི་ཡི་མི་ཐོག་པོ་ཚར་ར་མཉམ་པོ་ནང་པ་ཚར་ཆ་ཆེ་ནོག་དེ་ཟུག་མ་ན་ལ་ཡ་ཁོ་རང་ག་ཟུག་ཞིག་གི་ཆོ་ག་ཡོད་ན་ཡང་དེ་ནས་ཆོ་ག་ཡང་ང་དང་ཅིག་སོ་སོ་ཐར་པའི་སྡོམ་པ་ང་དང་ཉམས་ལེན་མཛད་ཅེས་ཡོད་དོ་ནོག་དེའི་ནང་ནས་ཡང་ང་དང་ཁྱིམ་པ་ཡིན་ན་ཁྱིམ་པའི་ཚུལ་ལ་ཡ་ཨེ་ནས་ཉེ་གནས་ཀྱི་སྡོམ་པ་ཡང་ད་ནན་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་ལེ། ང་དང་མ་ནས་ཨི་ཟུག་མ་མཛད་ད་བཞུགས་ཤེས་པོ་ཙ་པིག་ཞིག་མ་འགྲིག་ག་ཡིན་ཀྱག་ཨི་ཟུག་ང་དང་མི་ལུས་རིན་པོ་ཆེ་ཐོབ་ཨི་ཟུག་ཆོས་ཉམས་ལེན་ཞུ་ཅེས་སི་གོ་སྐབས་ནང་ཅི་ཚང་མ་ཡོད་ཟ་ནས་ད་མ་ནན་ན་ད་སྟིང་མ་ཞིག་མ་ནས་ཧ་ལས་པའི་ཁག་པོ་ན་ལེ། ང་དང་མི་ཞིག་ག་སྐྱེས་ན་ཡང་ཆོས་ཡོད་ས་ཞིག་ག་སྐྱེས་ན་ཡང་དེ་ཟུག་ནན་ཆེ་སེ་ཨི་ཟུག་ཞིག་ཡོད་ད་མེད། འོ་དེ་སྐྱོད་པ་སང་ཨི་ཟུག་ཁག་པོ་ནོག་ལེ། ང་དང་དེ་མ་ནས་ལ་ཡང་ཉེ་གནས་ཀྱི་སྡོམ་པ་ཉི་མ་གཅིག་ག་སོང་ལེ། དེའོ་མ་ནས་ལ་དག་ས་ང་དང་དགེ་བསྙེན་ཕ་དང་མའི་སྡོམ་པའོ་དེ་ནི་མི་ཚེ་གང་པོའི་ཕི་ཡ་ནན་ཆེ་ཟོས་མཁན་ཅིག་ནོག་དེ་ནི་ང་དང་བྱུང་ན་ད་ན་གཅིག་བཅོས་པ་ད་ན་ག་གཅིག་ནི་ནང་འགྲིག་སེ་ནོག་དེ་ན་ག་གཉིས་ན་ག་ཁ་ཅིག་ནི་ནང་འགྲིག་སེ་ནོག་ཚང་མ་ནི་ནང་འགྲིག་སེ་ནོག་འདུག་ག་ལེ། འོ་དེ་ནི་ལྔ་ཀ་ནི་ནང་འགྲིག་སེ་ནོག་དེ་ཟུག་དེ་ནི་རང་རང་ག་ཟུག་ཞིག་ཉན་ཆེ་ཟོས་ནང་དེ་བ་དཔག་པའི་ནན་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་ལེ། དགེ་བསྙེན་སྡོམ་པ་ཀུན་ནན་དགོས་ཤེས་པོ་དང་དེ་ཀུན་ནི་ཉམས་ལེན་མཛད་དགོས་ཤེས་པོ་མ་ནི་ཁག་ཅན། དེ་ཁག་ཅན་ནང་ནས་ཁག་ཅན་དེ་བོ་ང་དང་སྣང་མེད་མ་ནས་མ་མཛད་ད་ནན་དགོས་ཤེས་པོ་མ་ནི་ཁག་ཅན་ཡིན། ད་དེ་རིང་དེ་བོ་ནང་འབྲེལ་ཏེ་ཡི་ཤོ་ལོ་ཀ་བོ་དེ་ཟུག་ཞིག་ཡིན། དེ་ཚང་མ་ལ་ཇུ་ཐུགས་རྗེ་ཆེ།